རྒྱ་གར་པཱ་སི་ཡོད་པ་ཙམ་གྱིས་ཨ་ནི། ཨ་ནི་རྒྱ་གར་པཱ་སི་དེ་གང་ལྟར་རྒྱ་གར་ཡིན། རྒྱ་གར་གྱི་མི་སེར་ཡིན་པའི་གི་ངོ་བོ་ཆགས་ཀྱི་མེད་གསུང་གི་འདུག་བ། རྒྱ་གར་པཱ་སི་ཡོད་པ་ཙམ་གྱིས། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ། ད་དེ་རིང་ད་ང་ལྡེ་ར་ལྡུན་ནས་ཡར་ལོག་འགྲོ་གི་ཡོད། ལྡི་ལི་ལས་ཀ་བྱེད་ལྡི་ལི་ཡིན་རོ། ཨ་ནི་མདང་དགོང་ང་ཚོ་གསར་འགྱུར་གལ་ཆེན་པོ་ཅིག་ང་ཚོ་བོད་པ་ཡི་འབྲེལ་བ་ཡོད་པ་ཅིག་རྒྱ་གར་གཞུང་དང་འབྲེལ་བ་ཡོད་པ་ཡིན་རོ། རྒྱ་གར་གྱི་ཕྱི་འབྲེལ་ལས་ཁུངས་གཞུང་རོ། ཕྱི་འབྲེལ་ལས་ཁུངས་རང་རོ། MEA རོ། Ministry of External Affairs གི་ཡང་ད་གནས་ཚུལ་ཅིག་ལ་ང་ཚོ་བོད་པ་དང་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་རོ། ད་ཁོ་རང་ཚོ་ཁ་སང་ད་དེ་རྙོག་དྲ་ཆེན་པོ་འགྲོ་རྗེས་ཆགས་བསྡད་འདུག་ཁོ་ཚོ་དེ་ཆབ་སྲིད་ཚོགས་པ་ཕར་ཚུར་ཕར། ཨོ་པོ་ཟི་ཤན་པར་ཊི་གི་དེ་ལ་ཡ་ད་རྙོག་དྲ་འགྲོ་ཅིག་བཤད། ད་ཁོ་རང་ཚོ་ལས་འགན་རེད་བ། ད་གནས་ཚུལ་འདི་འདི་རེད་འདུག་ད་རྒྱ་གར་གཞུང་གི་ད་ཕྱི་འབྲེལ་ལས་ཁུངས་MEA གི་ད་ཨ་ནི་མདང་དགོང་གསལ་བསྒྲགས་འདིའི་ནང་ལོགས་ལ་ཡ་རྒྱ་གར་པཱ་སི་ཡོད་པ་ཙམ་གྱིས་ཨ་ནི། ཨ་ནི་རྒྱ་གར་པཱ་སི་དེ་གང་ལྟར་རྒྱ་གར་ཡིན། རྒྱ་གར་གྱི་མི་སེར་ཡིན་པའི་གི་ངོ་བོ་ཆགས་ཀྱི་མེད་གསུང་གི་འདུག་བ། རྒྱ་གར་པཱ་སི་ཡོད་པ་ཙམ་གྱིས་གང་ལྟར་ཞུས་དོན་རྡོག་རྡོག་དེ་ཨེ་འདྲ་འགྲོ་ཅིག་རྒྱ་གར་པཱ་སི་ཡོད་ན་ཨ་ནི་མི་དེ་ཡོད་པ་ཙམ་གྱིས་རྒྱ་གར་མི་སེར་ཆགས་ཀྱི་མེད། འདི་གསུངས་འདུག་ད་དེ་ལ་རྙོག་དྲ་འགྲོ་ཞིག་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་སྤྱིར་བཏང་ཁོ་རང་ཚོ་གནས་ཚུལ་གཅིག་རེད་བ། ད་ང་ཚོ་བོད་པ་དང་འབྲེལ་བ་ཆགས་ཀྱི་མ་རེད་པས་དེ། ད་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་གིས་རྒྱ་གར་པཱ་སི་ལེན་ཡོད་རེད་བ། ད་འདི་སྤྱིར་བཏང་ཁྲིམས་ལུགས་རང་གིས་ལེན་ཡོད་རེད་བ། རྒྱ་གར་གཞུང་གི་ཐོབ་ཐང་ཅིག་ཡོད་རེད་བ། རྒྱ་གར་ཨ་ནི་ལེན་དགོས་ཡ་དེ་ང་ཚོ་བོད་པ་མང་ཆེ་ཞིག་རྒྱ་གར་པཱ་སི་ལེན་ཡ་དེ་དོན་དག་གཉིས་འགྲོ་ཅིག་ག་ལེན་གྱི་མ་རེད་པས། ལེན་ཡོད་མ་རེད་པས། ཁྱེད་ཚོ་རེད་བ། དོན་དག་གཉིས། གཅིག་ནི་ཨ་ནི་རྒྱ་གར་མི་སེར་ཆགས་ན་བསམ་ནས་རྒྱ་གར་པཱ་སི་ལེན་མཁན་མང་པོ་ཡོད་རེད་བ། པཱ་སི་ལབ་དུས་ང་ཚོ་པཱ་སི་པོར་ཊི་དེ་ཞུ་གི་ཡོད་ད། རྒྱ་གར་ང་ཚོ་མི་སྡེ་ཚན་གཅིག་ཡང་རྒྱ་གར་པཱ་སི་ལེན་དགོས་ཡ་དེ་ང་ཚོ་ནེ་པཱལ་གཙོས་པའི་ཐའི་ལེན་རེད། ད་ག་ནང་བཞིན་གཅིག་གི་བི་ཟ་ཧྥི་རི་ཡོད་ས་ལུང་པ་མང་པོ་གཅིག་ལ་ཨ་ནི་འགྲོ་དུས་ལས་སླ་པོ་འདུག་བ། ནེ་པཱལ་འགྲོ་དགོས་ཡིན་ན་ཨ་ནི་བི་ཟ་ཞུ་མི་དགོས་ཡ་རེད་བ། ཨ་ནི་འདི་ཊེ་ཝལ་ཌོ་ཀུ་མེན་ཊི་རང་ཆེད་དུ་བསམ་དམིགས་སུ་བཀར་ནས་བོད་པ་མང་པོ་ཅིག་ལེན་ཡོད་རེད་བ། ཁ་ཤས་རྒྱ་གར་པཱ་སི་མི་སེར་ཆགས་ན་བསམ་ལེན་ཡོད་རེད་བ། ད་ངས་འདི་བསམ་ཚུལ་ང་ཚོ་རྒྱ་གར་པཱ་སི་དེ་གང་ལྟར་ཊེ་ཝལ་ཌོ་ཀུ་མེན་ཊི་རང་བསམ་ནས་ལེན་མཁན་ཚོ་ད་འདི་ཡག་པོ་ཆགས་སོང་བ། གང་ལ་འདི་མི་སེར་ཆགས་ཡོད་མ་རེད་བ། ད་ང་ཚོ་རྒྱ་གར་པཱ་སི་རག་དེ་རང་བཞིན་གྱི་མི་སེར་ཆགས་ཀྱི་མི་འདུག་བ། བྱས་ཙང་ད་ང་ཚོ་བོད་པ་གི་གནས་སྟངས་དེ་རང་འཇགས་ལྷག་ཊེ་ཝལ་ཌོ་ཀུ་མེན་ཊི་དེ་རག་རེད་བ། འདི་ཡག་པོ་འདུག་བ། མ་འོངས་པ་ལ་ད་ཡང་ད་ཊེ་ཝལ་ཌོ་ཀུ་མེན་ཊི་པཱ་སི་པོར་ཊི་མེད་པ་ཡིན་ན། ད་དེ་ག་འདྲས་ཆགས་ཡོད་ན་ལེན་པ་ཡིན་ནའི་ཏག་ཏག་འགྲོ་ཅེས་མི་འདུག་བས། ང་ཚོ་རྒྱ་གར་མི་སེར་ཆགས་འགྲོ་གི་མི་འདུག་བ་རང་བཞིན་གྱིས། ད་ཁ་ཤས་ཅིག་ཡིན་ཡང་རྒྱ་གར་པཱ་སི་དེ་མི་སེར་རང་གི་རེ་བ་ལ་ཡ་ལེན་ཡོད་པ་ཡིན་ན་ནི་ད་ཁྱེད་ཚོ་རེ་བ་དེ་ཕལ་ཆེར་ཆུད་ཟོས་འགྲོ་རེད་འདུག་ད་པཱ་སི་ཡོད་པ་ཚོ་རྒྱ་གར་མི་སེར་ཆགས་ཀྱི་མི་འདུག་བ། ད་རྒྱ་གར་མི་སེར་ག་འདྲས་ཆགས་ཀྱི་རེད་པས་ང་ཞུ་འདོད་ཡ་གང་ཡང་མི་འདུག་ད་འདི་ད་ག་རང་ག་ལ་ད་ཆབ་སྲིད་ཀྱི་རྙོག་དྲ་འགྲོ་བསྡད་ཡོད་རེད་བ། ཨ་ནི་ཡང་ད་པོ་ལི་ཊི་ཀལ་འདི་ག་རེ་ཟ་ཨོ་པོ་ཟི་ཤན་པར་ཊི་གི་ཨ་ནི་བོད་རྒྱ་གར་སུ་རུ་ལ་འབྱོར་བ། ཨ་ནི་རྙོག་དྲ་འགྲོ་བསྡད་ཀྱི་འདུག་ད་འདི་སྒང་ལ་ང་ཚོ་གང་བཤད་དགོས་ཡ་མི་འདུག་རེད་བ། ད་ང་ཚོ་འབྲེལ་བ་ཆགས་ཀྱི་ཡོད་མ་རེད་བ། སོ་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 ཇུས་གཏོགས་དེ་ག་རེད་བ། འདི་བྱས་འདི་སྒང་ལ་བི་ཌིའོ་བཟོ་ཡ་དེ་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཌི་སི་ཀ་ཤན་ཅིག་ཡོང་མ་རེད་བས། ད་ག་འདྲས་ཆགས་རེད་ཡོད་ན་ང་ཚོ་བོད་པ་ཚོ་གི་གནས་སྟངས་ག་འདྲས་ཆགས་རེད་ཡོད་ན་བོད་པ་པཱ་སི་པོར་ཊི་ཡོད་པ་ཚོ་གི་གནས་སྟངས་ག་འདྲས་རེད་བས། འདི་ཌི་སི་ཀ་ཤན་ཅིག་ཡོང་ངའི་ཆེད་དུ་བི་ཌིའོ་བཟོས་ཡིན་རོ། ཡ་ཡ་ཐུགས་རྗེ་གནང་། ཨ་ནི་གང་མང་མང་ཅིག་ཤེར་གནང་རོགས་གནང་། ཨ་ནི་བ་ལ་གྲོས་བསྡུར་བྱེད་ད་རོ། ཨ་ནི་གཞན་པ་ཚོ་གི་བི་ཌིའོ་བཟོས་ད་འདི་སྒང་ལ་རོ། བོད་གཞུང་གི་གནས་སྟངས་ག་འདྲས་ཆགས་ཀྱི་རེད་བས། འདི་ཆབ་སྲིད་དང་འབྲེལ་བ་ཡི་ཆགས་ཀྱི་འདུག་བ་ང་ཚོ། ཡ་ཡ་ད་འདི་འདྲ་ཅིག་ད་མང་པོ་ཞེ་དྲག་ཞུ་མོ། འདི་སྤྱི་བཏང་གི་ནི་གནས་ཚུལ་ཌེ་ལི་ཀེ་ཊི་འདྲ་ཅིག་རོ། ང་ཚོ་ཞུ་གཅིག་ཇུས་གཏོགས་བྱེད་དགོས་ས་ཡོད་མ་རེད། ཡ་ཡ་ཐུགས་རྗེ་གནང་། བཀའ་དྲིན་ཆེ།